ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་བ་གངས་ཅན་གྱི་མི་རྗེ་སུད་སི་མཆོག་ལ་འཚམས་འདྲི་ལེགས་བཤད་ཞུ། ཡར་ཀླུང་བཙན་པོ་སྙིང་སྟོབས་ལས་འཁྲུངས་པའི་མི་དབང་ཆེན་མོ། གངས་དཀར་རི་བོའི་བླ་སྲོག་འཛིན་པའི་སེང་གེ་དཀར་མོ། བོད་ཀྱི་བུ་མོ་ས་ཡ་དྲུག་གི་མོན་གུར་གྱི་རྒྱལ་པོ། གངས་ཅན་བོད་ཀྱི་མི་རབས་གསར་བའི་རེ་བའི་མཚོན་རྟགས། ཞབས་ཀྱི་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཀྱི་སྲས་པོ། བོད་བསྟན་སྲིད་ཀྱི་བྱ་གཞག་གང་ལའང་མཛད་རྗེས་བླ་ན་མཐོ་བའི་བོད་མི་མང་གི་སྲིད་སྐྱོང་དང་པོ་མཁས་དབང་བློ་བཟང་སེང་གེ་ལགས། ཁྱེད་ཀྱི་ལྷག་བསམ། ཁྱེད་ཀྱི་སྙིང་སྟོབས། ཁྱེད་ཀྱི་གསར་གཏོད། ཁྱེད་ཀྱི་འཇོན་ཐང་ནི་ང་ཚོའི་མི་རིགས་འདི་ཡི་སྤོབས་པ་ཡིན་ལ། ང་ཚོ་དང་ང་ཚོའི་རྗེས་རབས་པ་ཚོའི་མིག་དཔེ་ལྟ་ས་དེ་ཡང་ཡིན། ས་ཡ་དྲུག་གི་གཙུག་ཏུ་བཀུར་བའི་རི་བོ་གངས་ཅན་པའི་སྲིད་སྐྱོང་དང་པོ་མཁས་དབང་བློ་བཟང་སེང་གེ་ལགས། ཁྱེད་ནི་བོད་ཁ་བ་ཅན་གྱི་ལོ་རྒྱུས་ཀྱི་རྡོ་རིང་གཅིག་ཅི་ལ་མིན། དུས་རབས་ཀྱི་བྱུང་མཚམས་འདི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་སྙིང་ལ་བཅངས་ཏེ། བོད་མི་རིགས་ཀྱི་བདེ་སྡུག་ཕྲག་ལ་འཁུར་ཞིང་། ཆེས་དཀའ་ཁག་ཆེ་བའི་མི་ལོ་ཧྲིལ་བོ་10འི་རིང་དུ། གསལ་ཞིང་འཕྲོ་བའི་རླབས་ཆེན་གྱི་ཕྱག་རྗེས་དུ་མ་ཞིག་བཞག་ཡོད་པ་ནི་ང་ཚོས་ག་ལ་བརྗེད། མི་རྗེ་མཁས་དབང་བློ་བཟང་སེང་གེ་ལགས། མདོ་སྔགས་པའི་གངས་སེང་དཀར་མོ། ཁྱེད་ནི་བཙན་པོ་ཁྲག་རྒྱུན་མ་ཉམས་པའི་སྲིད་སྐྱོང་དང་པོ་དེ་ཡིན་ལ། རྒྱལ་བ་ཐམས་ཅད་མཁྱེན་པའི་སྤྱན་གྱིས་གཟིགས་པའི་སྲིད་སྐྱོང་དེ་ཡིན། ད་དུང་ཕ་རོལ་སྲིད་ཀྱིས་མནན་པའི་གངས་སེང་དཀར་མོའི་གད་རྒྱངས་བསྒྲགས་མཁན་དེ་ཁྱེད་ཡིན་ལ། འཛམ་གླིང་མཁས་པའི་ཁྲོད་དུ་མཉམ་འགྲོ་མཉམ་འདུག་བྱེད་མཁན་དེ་ཡང་ཁྱེད་མ་ཡིན་ནམ། ཁྱེད་ལ། བསོད་ནམས་དང་དབང་ཐང་གི་གཟི་བརྗིད་འབར་ཞིང་། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཀྱི་བྱིན་རླབས་ཕོག། བོད་ཁ་བ་ཅན་གྱི་སྲིད་སྐྱོང་དང་པོ་མཁས་དབང་བློ་བཟང་སེང་གེ་ལགས། ང་ཚོའི་ཕ་ས་དེ་དགྲ་བོས་འཕྲོག་མེད་ན། ང་ཚོ་རང་བདེན་པའི་རྒྱལ་ཁབ་ཅིག་ཡོད་ན། གོང་ས་མཆོག་དང་ཁྱེད། འཛམ་གླིང་གི་ཡང་རྩེར་གནས་པའི་བོད་བཙན་པོའི་རྒྱལ་ས་རུ་སྐུ་ངལ་གསོ་བཞིན་བཞུགས་ཆོག་ཨང་། མི་རྗེ་མི་ཡི་སེང་གེ་མཁས་དབང་བློ་བཟང་སེང་གེ་ལགས། ཁྱེད་ཀྱིས་སྔར་བཞིན་རྒྱལ་བ་དོན་གྱི་བདག་པོའི་དབུ་སྐོར་དཔུང་འདེགས་གནང་སྟེ། བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་མུ་མཐུད་གནང་རོགས། ཉི་མ་དང་སྐར་མ་ཡག་པའི་དུས་ཚོད་བཟང་བོ་ཞིག་ལ། ང་ཚོའི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གདན་དྲངས་ཏེ་བོད་ལ་ལོག་འགྲོ། ཕ་གཞིས་སྲུང་བའི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པས། དགྲ་བོའི་བཙན་གནོན་ཇི་ལྟར་ཆེ་རུང་སེམས་ཤུགས་མ་ཉམས་པར་ད་དུང་ང་ཚོ་སྒུག་བཞིན་ཡོད། འཛམ་གླིང་གི་འཕྲུལ་ལུས་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལགས། ཁྱེད་ནི་ང་ཚོའི་ས་ཡ་དྲུག་གི་སེམས་ཁོང་ནས་ནམ་ཡང་ཟད་པ་མེད་པའི་མ་ཎི་ཚེམ་བུ་དེ་ཡིན། ང་དང་ཆོལ་གསུམ་སྤུན་ཟླ་ཚོས་ལག་ཟུང་གི་ཐལ་མོ་སྙིང་ཁར་བཞག་སྟེ་ཁྱེད་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད། ཁྱེད་ཀྱི་རྒྱལ་ཞེན་ལ་བསྔགས་བརྗོད་དང་སྙིང་སྟོབས་ལ་ངོ་མཚར་ཆེ། ཁྱེད་ཀྱི་འབད་བརྩོན་ལ་ཡི་རང་དང་མཛད་རྗེས་ལ་གུས་བཀུར་ཡོད། མགོ་ནག་བོད་ཀྱི་སྲིད་སྐྱོང་དང་པོ་མཁས་དབང་བློ་བཟང་སེང་གེ། ཁྱེད་ངོ་མ་འོ་བརྒྱལ་ཆེ་སོང་། ཁྱེད་སྐུ་ཚེ་རིང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།